རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་ནི་བོད་ཟླ་5་པ་གི་ཚེས་26་དང་ཕྱི་ཟླ་7་པ་གི་ཚེས་3་རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གོང་ས་མཆོག་གིས་སྨན་བླ་གི་རྗེས་གནང་སྩལ་བ་དང་སྦྲགས་ཉིན་གསུམ་གྱི་ཆོས་འབྲེལ་མཇུག་སྒྲིལ་མཛད་འདུག་ཟླ་བ་འདི་གི་ཕྱི་ཚེས་3་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་གཟིམ་ཆུང་ནས་ཝེད་ནམ་གྱི་ཆོས་ཞུ་བ་སྐུ་ཚབ་ནས་སྤོས་སྣེ་སྙན་གསན་ཏེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་འདྲེན་ཞུས་པ་དང་། ཝེད་ནམ་དང་བོད་རིགས་དགེ་འདུན་པ་ནས་ཝེད་ནམ་སྐད་དང་བོད་སྐད་ཀྱི་ཐོག་ཤེས་རིག་སྙིང་པོ་གསུང་འདོན་གནང་རྗེས་གོང་ས་མཆོག་གིས་ལམ་གཙོ་རྣམ་གསུམ་གྱི་མཆོད་རྟེན་འཕྲོ་སྐྱོང་མཛད་དེ་དགེ་བསྙེན་གྱི་གདམས་པ་འབོག་ཆོག་དང་། སྨན་གསུམ་ཆོ་ག་བཟུང་སྟེ་གོང་ས་ལྔ་པ་ཆེན་པོ་གི་དག་སྣང་ལས་བརྩམས་པའི་གསང་བ་རྒྱ་ཆེ་ནང་གི་བཅོམ་ལྡན་འདས་སྨན་བླ་གི་རྗེས་གནང་སྩལ་ཡོད་འདུག་དེ་རྗེས་ཝེད་ནམ་ཆོས་ཞུ་བ་འཐུས་མི་ཁག་ཅིག་གིས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དང་མཇལ་ཁ་ཞུས་པ་མ་ཟད། གོང་ས་མཆོག་གི་འཁྲུངས་སྐར་ལ་བརྟེན་ཆེད་སྔ་ཟས་ཆེན་པོ་ཞིག་འདེགས་འབུལ་གྱིས་ཝེད་ནམ་ཆོས་ཞུ་བ་ཡོངས་ཀྱིས་སྐུ་ཉིད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུས་འདུག་ཡང་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་ནས་ལི་ཐོ་ནི་ཡ་རྒྱལ་ཁབ་ལ་བོད་ཀྱི་གནད་དོན་གྱི་ཐོག་མུ་མཐུད་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་ཡུ་རོབ་མཐུན་ཚོགས་ཁོངས་ཀྱི་ཚོགས་མི་རྒྱལ་ཁབ་28་ཡོད་པ་རྣམས་ནས་ཟླ་བ་6་རེ་གི་མཚམས་སུ་ཚོགས་མི་ནང་ཁུལ་རེས་མོས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་གི་འགན་འཁུར་བཞེས་ཀྱི་ཡོད་པ་ལྟར། ད་ལོ་སྤྱི་ཟླ་7་པ་གི་ཚེས་1་ནས་འདི་ལོ་གི་ལོ་མཇུག་བར་ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་གི་མཚན་གནས་དེ་བཞིན་ལི་ཐོ་ནི་ཡ་གི་རྒྱལ་ཁབ་ཀྱིས་འགན་བཞེས་གནང་ཡོད་པར་བརྟེན། རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་ནས་ལི་ཐོ་ནི་ཡ་གི་རྒྱལ་ཁབ་ངོས་ནས་སྔར་བཞིན་བོད་ཀྱི་གནད་དོན་ལ་མུ་མཐུད་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་བསྒྲགས་གཏམ་ཞིག་སྤེལ་འདུག་ད་དུང་བསྒྲགས་གཏམ་དེའི་ནང་ཡུ་རོབ་གྲོས་ཚོགས་ནང་གི་ལི་ཐོ་ནི་ཡ་གི་འཐུས་མི་ཞིག་གིས་ལི་ཐོ་ནི་ཡ་གི་རྒྱལ་ཁབ་ངོས་ནས་ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་གི་འགན་འཁུར་བཞེས་རིང་བོད་ཀྱི་གནད་དོན་དེ་བཞིན་ཡུ་རོབ་མཐུན་ཚོགས་ཀྱི་ཆབ་སྲིད་ཀྱི་གྲོས་གཞི་གཙོ་གྲས་ཁོངས་སུ་འཇོག་རྒྱུ་ཙམ་མ་ཟད། ད་བར་བོད་མི་ཚོ་འཐབ་རྩོད་བྱེད་བཞིན་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་དང་། འགྲོ་བ་མི་འོག་གི་ཐོབ་ཐང་གི་གནད་དོན་ཐོག་ལི་ཐོ་ནི་ཡ་གི་རྒྱལ་ཁབ་ངོས་ནས་ཕན་ཐོགས་ཆེན་པོ་སྒྲུབ་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་འཁོད་འདུག་ཡང་ཟླ་འདི་གི་ཕྱི་ཚེས་1་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་གྱི་མངའ་ཁོངས་སུ་གནས་ཆགས་པའི་བོན་གཞིས་ཐོག་རྒྱག་གསར་པ་རུ་བོན་པོ་ཆོས་ཁང་དབུ་བརྙེས་ནས་མི་ལོ་25་འཁོར་བའི་དུས་དྲན་མཛད་སྒོ་བོན་པོ་ཆོས་ཁང་གི་རྩེད་ཐང་དུ་ཚོགས་འདུག་མཛད་སྒོ་ཐོག་དཔལ་རྒྱལ་བ་སྨན་རི་གི་དཔོན་སློབ་ཡོན་ཏན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་དང་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་སྐུ་ཚབ་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་མཆོག་བཅས་ཚོགས་མགོན་དུ་སྐྱ་སེར་མི་མང་ཁྲི་བརྒྱ་ཙམ་འདུ་འཛོམས་བྱུང་འདུག་མཛད་སྒོ་གི་ཚོགས་མགོན་དུ་སྐྱབས་རྗེ་གི་སྨན་རི་གི་དཔོན་སློབ་ཡོན་ཏན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་གིས་གཙོ་བོ་གོང་ས་མཆོག་ལ་བཀའ་དྲིན་དང་རིག་གཞུང་ལ་བདག་གཅེས་དགོས་པ་སོགས་གལ་ཆེ་བོ་གི་བཀའ་སློབ་ལམ་སྟོན་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་སྐུ་ཚབ་ནས་ཀྱང་བོན་པོ་ཆོས་ཁང་གི་དབུ་མཛད་གཙོས་པའི་ལས་སྣེ་ཡོངས་ནས་མི་ལོ་25་རིང་སྐུ་ལུས་བསྐྱོན་ཏེ་སློབ་ཕྲུག་མང་པོ་སྐྱེད་སྲིང་གནང་བ་ལ་བཀའ་དྲིན་ཆེ་ཞུས་ཡོད་འདུག་ཡང་རྒྱ་ནག་གཞུང་གིས་ལྷ་ས་བར་སྐོར་ཉམས་གསོ་བྱ་རྒྱུ་གི་ལས་དོན་མཇུག་སྒྲིལ་ཟིན་ལུགས་བཤད་འདུག་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་འབྲེལ་གྷི་ལོ་བལ་གོ་ལ་གི་དུས་བབ་ཀྱི་དྲ་རྒྱ་ནང་གནས་ཚུལ་སྤེལ་བ་གི་ནང་། འདས་པའི་ཟླ་བ་7་རིང་བར་སྐོར་གྱི་རྨང་གཞི་གི་ཡར་རྒྱས་གཏོང་རྒྱུ་དང་ལོ་རྒྱུས་རང་བཞིན་ལྡན་པའི་ཁང་ཆེན་བདག་གཅེས་བྱེད་ཕྱོགས་ཀྱི་འཛུགས་སྐྲུན་གྱི་ལས་གཞི་མཇུག་སྒྲིལ་ཟིན་པའི་གནས་ཚུལ་བཀོད་འདུག་འདས་པའི་གཟའ་འཁོར་གཅིག་གི་ནང་བོད་ཐོག་གི་མཁས་པ་མི་གྲངས་100་ཙམ་གྱིས་ལྷ་ས་བར་སྐོར་གྱི་ཨར་ལས་འཛུགས་སྐྲུན་གྱི་ལས་གཞི་དེ་གི་གནས་ཚད་ཇི་ཙམ་ཡོད་མེད་ཐད་ཀྱི་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་མཚན་ཐོག་ཕུལ་ཡོད་པ་མ་ཟད། བོད་མི་དང་བོད་དོན་རྒྱབ་སྐྱོར་བ་ནས་རྒྱ་ནག་གཞུང་གི་ལས་གཞི་དེ་གིས་ལོ་རྒྱུས་ལྡན་པའི་བོད་ཀྱི་གནའ་ཤུལ་ལ་གཏོར་བཤིག་དང་ཆོས་ལུགས་ལ་དོ་ཕོག་འགྲོ་རྒྱུ་རེད་ཟེར་ཏེ་ངོ་རྒོལ་ཤུགས་ཆེ་བྱས་པ་རེད། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་ཡིན། ཁྱེད་རང་ཚོས་གསན་གཟིགས་པ་བཀའ་དྲིན་ཆེ།